གསུམ་དུ་ཞུས་པ་ལས་ས་བཅད་དང་པོ། ས་བཅད་དང་པོ། ཆོས་དྲུག་དང་གཉིས་པ་རེད། བརྩམ་བྱ་བསྟན་བཅོས་ལུས་ཀྱི་རང་བཞིན་ལས། བསྟན་བཅོས་ལུས་ཀྱི་རང་བཞིན་ལ་གཉིས་ཏེ། སྔོན་འགྲོའི་ཆོས་ལ་འཇུག་ཚུལ་དང་། དངོས་གཞི་སྐྱེས་བུ་གསུམ་གྱི་གི་ལམ་སྟོན་ཚུལ་དང་། ས་བཅད་རྣམ་པ་གཉིས་སུ་ཞུས་པ་ལས། ད་ལྟ་འདི་རུ་ཞུ་དུས་སྒང་ལ། དེ་ནས་སྔོན་འགྲོའི་ཆོས་ལ་འཇུག་ཚུལ་དང་། དངོས་གཞི་སྐྱེས་བུ་གསུམ་གྱི་ལམ་རིམ་པ་གཉིས་ཡོད་པ་དེ་གོང་དུ་ཞུས་གྲུབ་ནས། གསུམ་པ་སྐྱེས་བུ་གསུམ་གྱི་ལམ་དེ་རེད། དེ་འདི་སྒང་ལ་དངོས་གཞི་སྐྱེས་བུ་གསུམ་གྱི་གི་ལམ་བསྟན་པ་ས་བཅད་རྣམ་པ་གཉིས་སུ་ཞུས་པ་ལས། སྔོན་འགྲོའི་ཆོས་ལ་འཇུག་ཚུལ་རྣམས་གོང་དུ་ཞུས་གྲུབ། ད་དངོས་གཞི་སྐྱེས་བུ་གསུམ་གྱི་གི་ལམ་གྱི་རིམ་པ་བཤད་པའི་སྐབས་ན་ཡང་སྐྱེས་བུ་ཆུང་ངུ་དང་། སྐྱེས་བུ་ཆེན་པོ། སྐྱེས་བུ་འབྲིང་པོ་དང་སྐྱེས་བུ་ཆེན་པོ་གསུམ་གྱི་དེ་ནས་ལམ་གྱི་ནང་ནས་ད་སྐྱེས་བུ་ཆེན་པོ་གི་ལམ་རེད། སྐྱེས་བུ་ཆེན་པོ། ད་སྐྱེས་བུ་ཆེན་པོ་གི་ལམ་དེ་ལ་ད་སྐྱེས་བུ་ཆུང་ངུ་དང་འབྲིང་པོ་དང་པོ་ལབ་ཚར། ད་ཡང་བསྐྱར་ཡང་བསྐྱར་ལབ་མ་དགོས་ན་དུས་ཚོད་ཅུང་མ་མི་འགྲོ་ཡག་ག་རེད་དེ། ད་ཡང་ལབ་པ་ཡིན་ན་ནི་སྐྱེས་བུ་ཆུང་ངུ་ཟེར་དུས་སྒང་མངོན་མཐོ་ལྷ་མིའི་གོ་འཕང་ཙམ་ཐོབ་པར་བྱེད་པ་གི་ལམ་དུ་ཐོབ་ཏུ་ཉེ་བ་དེ་ལ་སྐྱེས་བུ་ཆུང་ངུ་རེད། ད་ང་རང་ཡང་དེ་ནས་ཁམས་གསུམ་འཁོར་བ་ལ་སྐྱེ་མི་དགོས་པར་ཉན་རང་དགྲ་བཅོམ་པའི་གོ་འཕང་ལྟ་བུ་ཅིག་གང་ཟག་གི་བདག་མེད་བཅོམ་ནས་དེ་ལྟ་བུ་སྐྱེ་རྒྱུ་དེ་ལ་སྐྱེས་བུ་དེ་ནས་འབྲིང་པོ་གི་དེ་ནས་ལམ་ཟེར། ད་རང་གཅིག་པུ་མ་ཡིན་པ་མཐའ་ཡས་པའི་སེམས་ཅན་ཐམས་ཅད། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་འགོད་རྒྱུ་དེ་དེ་ནས་དེ་ལ་གང་ཟེར་བ་ཟེར་བ་དེ་སྐྱེས་བུ་ཆེན་པོ་གི་ལམ་ཟེར། ད་དེ་ཡིན་དུས་སྒང་ལ་ད་སྐྱེས་བུ་ཆེན་པོ་གི་ལམ་ཟེར་དེ་རེད། ཡ་ད་སྐྱེས་བུ་ཆེན་པོ་གི་ལམ། དེ་གི་དེ་ནས་སྐབས་ན། གསུམ་པ་སྐྱེས་བུ་ཆེན་པོའི་ལམ་སྟོང་ཉིད་སྙིང་རྗེ་ཟུང་འཇུག་ཏུ་བསྒོམ་པ། སྲིད་ཞིའི་མཐའ་ལས་གྲོལ་བར་བསྟན་པ་ལ་གསུམ། བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། སྦྱོར་བ་བྱང་ཆུབ་སེམས་གཉིས་བསྒོམ་པ། དེ་དག་གི་བསླབ་བྱ་ལ་བསླབ་པ་དང་། ས་བཅད་རྣམ་པ་གསུམ་དུ་ཞུས་པ་ལས། ད་དང་པོ་ས་བཅད་དང་པོ་རེད། ཡ་ད་དེ་ནི་སྐྱེས་བུ་ཆེན་པོའི་ལམ་སྟོང་ཉིད་སྙིང་རྗེ་ཟུང་འཇུག་ཏུ་བསྒོམ་པས་སྲིད་ཞིའི་མཐའ་ལས་གྲོལ་བར་གདམས་པ་ལ་གསུམ་ཟེར། དེ་ད་ངས་ཡང་90་ལོག་འགྲོ་འདུག་ད། ས་བཅད་90་ལོག་སོང་ད་ནི། ཡ་ད་དེ་ཚོ་འགྲེལ་པ་90་མ་ལོག་ཟེར་ཏེ། འདི་རུ་དེ་ནས་འདི་ཅི་དང་གོ་དེ་ཅི་མ་ཅིག་ནོར་དེ་ནི་འགྲོ་ཆགས་སོང་ད། ཡ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་སུ་ཞུས་པ་ལས། ཀུན་རྫོབ་བྱང་ཆུབ་ཀྱི་སེམས་གོང་དུ་ཞུས་གྲུབ་ནས། ད་དོན་དམ་བྱང་ཆུབ་ཀྱི་སེམས་བསྟན་པ་དེ་རེད། རང་བཞིན་བསྟན་པ་ཟེར་གྱི་འདུག་རང་བཞིན་བསྟན་པ་ལ་སྔོན་འགྲོ་དང་དངོས་གཞི་ཡི་སྐྱེས་བུ་གསུམ་ཡོད་པ་ནང་ནས། དང་པོ་སྐྱེས་བུ་ཆེན་པོ་གི་ལམ་རེད་ཡ། དང་སྐྱེས་བུ་ཆེན་པོ་གི་ལམ་ལ། ཡ་སྲིད་ཞིའི་མཐའ་ལས་གྲོལ་བར་བསྟན་པ་ལ་གསུམ། བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་། སྦྱོར་བ་བྱང་ཆུབ་སེམས་གཉིས་བསྒོམ་པའོ། ཏག་ཏག་རེད། ད་ངས་ཏག་ཏག་དེ་འདི་དང་། དེ་དག་གི་བསླབ་པ་ལ། བསླབ་བྱ་ལ་བསླབ་པ་ས་བཅད་རྣམ་པ་གཉིས་སུ་ཞུས་པ་ལས། བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་སོང་ནས། ད་ལྟ་ཡི་ཕ་མ་གི་བཀའ་དྲིན་གང་འདྲ་ཡིན་པ་ཐམས་ཅད་ད། ཕ་མ་ཕ་མར་ཤེས་པ། སེམས་ཅན་ཐམས་ཅད་ཕ་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། ཡིད་འོང་གི་བྱམས་པ། ལྷག་བསམ་རྣམ་དག་སྙིང་རྗེའི་བརྩེ་བ། མཐར་ཐུག་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒོ་བརྒྱད་དེ་དེ་རིགས་ཀྱི་དེ་ནི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རེད། ད་སྦྱོར་བ་བྱང་ཆུབ་ཀྱི་སེམས་གཉིས་ནང་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་ཡོད་པ་ནང་ནས། ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ཞུས་གྲུབ་ནས། ད་དེ་རིང་དོན་དམ་བྱང་ཆུབ་ཀྱི་སེམས་བཤད་པའི་ད་ནི་གལ་ཆེ་ཤོས་དེ་རེད། དེ་ནི་དོན་དམ་བྱང་ཆུབ་ཀྱི་སེམས། ད་དོན་དམ་བྱང་ཆུབ་ཀྱི་སེམས་དེ་ཏོག་ཙམ་ཅིག་མདང་དགོང་ངས་ཏག་ཏག་བསྡུར་བཞག་མཁན། མདང་དགོང་ཚིག་ཤོ་ལོ་ཀ་གཅིག་གཉིས་ཡིན་དོན་འགྲིག་གི་འདུག་སྟེ། མདང་གནད་འགག་ཆེན་པོ་ཅིག་ཐུག་གི་འདུག་སྟེ། དེ་ཡིན་དུས་སྒང་ལ་ད་འདི་ཇི་ལྟར་དོན་དམ་བྱང་ཆུབ་སེམས་དེ་ཅིག་འབར་འབུར་རྒྱག་པ་ཤེས་ཤེས་ན་ཁྱེད་ཚོ་ཡ་གཅིག་པོ་འདི་དགོས་མེད་དེ་ངས་འདྲ། ཨོ་ཡ། དེ་ཡིན་དུས་སྒང་ད་ཤེས་བྱ་མང་པོ་ཞིག་ད་རེས་མང་པོ་ཞིག་ན་ཡང་མདང་དགོང་དུས་ཚོད་འགོ་རྫོགས་འགྲོ་ལ་འདྲ་ཞིག་འདུག་དེ་གི་དེ་མདང་དགོང་དེའི་ཐད་ལ་སྐར་མ་10་བཅོས་པ་དེ་སྔོན་དུ་བཞག་པའི་རྒྱུ་མཚན་དེ་བྱུང་བ་རེད། དེ་ཡིན་དུས་སྒང་ད་དོན་དམ་བྱང་ཆུབ་ཀྱི་སེམས་དེ་ག་འདྲ་རེད་ཟེར་ན་རེད། ད་ད་ལྟ་ང་ཚོ་མདང་གི་དེ་ཁར་ཉིན་ཚོ་ད་མདོར་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་གི་རྒྱུད་ལ་ག་འདྲའི་སྐྱེ་སྟངས་ག་འདྲའི་སྐྱེ་དགོས་རེད། ཨོ་ཡ། དེ་འདྲ་བྱས་ནས་དེ་ནས་མང་པོ་ཞུས་ཚར་རེད། དེ་ཡིན་དུས་སྒང་ལ་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གཞི་རྩ་སྐྱེ་སྟངས་དེ་དེ་ནས་ད་སེམས་ཅན་ཐམས་ཅད་ལ་དམིགས་ནས་བྱང་ཆུབ་ཀྱི་སེམས་སྐྱེ་དགོས་པ་རེད། ད་བྱང་ཆུབ་ཀྱི་སེམས་སྐྱེ་ཟེར་མཁན་གཅིག་དང་སྡོམ་པ་ཟེར་མཁན་གཉིས་དེ་ནས་ཏོག་ཙམ་ཁྱད་པར་རེད། བྱང་ཆུབ་ཀྱི་སེམས་བསྐྱེད་པ་ཟེར་ལབ་དུས་སྒང་ལ་ད་རང་གི་དེ་ནས་ཅིག་ངོ་བློ་སྐྱེས་ནས། ཨོ་ང་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྐྱེས་བུ་རབ་འབྲིང་ཐ་གསུམ་གྱི་བློ་སྐྱེ་སྟངས་གཏན་སྐྱེས་ནས། འོ་ཡ་དེ་ནས་སེམས་སྐྱེ་རྒྱུ་ཅིག་ཡོད་རེད། ད་དེ་བྱང་ཆུབ་སེམས་ཀྱི་སྡོམ་པ་ཟེར་མཁན་དེ་ཡང་བླ་མ་ཅིག་སྐུ་མདུན་ལ་དངོས་སུ་གནང་ནས། རང་གི་དེ་ནས་བླ་མ་ཡིན་ན་འདྲ། ཡང་ན་ནི་དེ་ནས་རྟེན་རྩ་ཆེན་པོ་སྐུ་མདུན་ལ་དེ་ནས་པུས་མོ་བཙུགས་བཙུགས་བསྡད། ལུས་དེ་ནས་ཁར་མདུད་རྒྱ་དང་བཅས་པའི་སྒོ་ནས་ད་དང་པོ་དེ་ནས་ཁར་བར་ཕྱག་འཚལ། འོ་ཡ་དེ་ནས་བླ་མ་ཡོད་ན་བླ་མ་མདུན་གྱི་རྩ་བའི་བླ་མ་དེ་ནས་མདུན་ལ་ད་བྱང་ཆུབ་ཀྱི་སེམས་སྐྱེ་བའི་སྐད་དུ་གང་ལ་ང་རང་ནས། རྟེན་གྱི་དང་དེ་ནས་དེ་ནང་བཞིན་བྱེད་ཀྱི་དཔང་པོ་དང་ད་རྟེན་དེ་ནས་སངས་རྒྱས་ཤཱཀྱ་ཐུབ་པའི་གི་སྐུ། སྤྱན་རས་གཟིགས་ཀྱི་སྐུ་ལ་སོགས་པ་ད་ཁྱེད་རང་ཚོ་ཨ་ཙི་དགོན་པ་ཡིན་ན་དེ་ཚོ་དེ་ནས་རྣམ་པར་སྣང་མཛད་ཀྱི་སྐུ་དང་། ཁྱེད་རང་ཚོ་དེ་ནས་རྟེན་རྩ་ཆེན་པོ་དེ་ཚོ་ཐམས་ཅད་དེ་ནས་རྟེན་བྱེད། འོ་ཡ་དེ་ནས་དཔང་པོ་དེ་དེ་ནས་དངོས་གནས་ཀྱི་བླ་མ་དང་བྱང་ཆུབ་སེམས་དཔའ་འོ་དེ་ཚོ་ཐམས་ཅད་དེ་ནས་དེ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ད་དུ་བླ་མ་རྡོ་རྗེ་འཛིན་པ་ཟེར་གསང་སྔགས་ཀྱི་སྐད་ཆ་རེད། དེ་ལྟ་བུ་ཐམས་ཅད། བདག་ལ་དགོངས་སུ་གསོལ་ཟེར་ད་གང་ལ་དང་པོ་ཉིད་ཆོས་ལ་ཕྱག་འཚལ། དེ་ནས་རྟེན་དང་བླ་མ་དང་རྟེན་གྱི་སྟོབས་དང་དེ་ནས་རང་ཉིད་ཡང་དེ་ནས་སྡོམ་པ་ལེན་འདོད་ཀྱི་བློ་ཡོད་པ། འོ་ཡ་དེ་ནས་མིང་གི་ལུས་ཅན་ད་འདི་ལ་ཡང་ཅིག་གི་རྒྱ་ཆེན་པོ་བཤད་མཁན་ཡིན་ན་དཔལ་ལྡན་འཕགས་པ་ཀླུ་སྒྲུབ་ཀྱི་དེ་ནས་གར་བར་བྱང་ཆུབ་སེམས་ཀྱི་རྟེན་གྱི་ཁྱད་པར་དང་དེ་ནས་ཐོགས་མེད་ཀྱི་དེ་ནས་བྱང་ཆུབ་སེམས་ཀྱི་སྡོམ་པ་ལེན་སྟངས་ཀྱི་རྟེན་གྱི་ཁྱད་པར་ད་ཏོག་ཏོག་སུ་ཡོད་རེད། དེ་ཡིན་གྱི་གར་དཔལ་ལྡན་འཕགས་པ་ཀླུ་སྒྲུབ་ནས་ཟུར་ཡངས་པོ། བྱང་ཆུབ་སེམས་དེ་ནི་གར་ཐོབ་འདོད་ཡོད་པ་ཅིག་མི་མི་ཚེ་གཅིག་གི་དུད་འགྲོ་ལ་གི་རྟེན་ལ་ཡང་དེ་ནས་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་ཀྱི་རེད་ཟེར། སྐྱེ་ཐུབ་ཀྱི་རེད། དེ་ནས་བྱང་ཆུབ་སེམས་ཀྱི་སྡོམ་པ་སྐྱེ་གི་རེད་གསུངས་རེད། དཔལ་ལྡན་ཟླ་བ་གྲགས་པ་གིས་ནི་འོ་ད་ཁོ་ར་